ད་འགྲོ་མང་འདུས་སའི་དབུས་སུ་འགའ་ཞིག་གི་ཅིག་མྱི་མང་བོ་ཡོད་ས་དེ་མོ་ཞིག་གི་ནི། ད་མ་ཡི་མྱི་ཟིག་གི་ནི་ཁྱོད་སྐྱོན་བརྗོད་དེ་ཀྱང་དེ་ནི་ཁྱོད་མྱི་བཙོག་པ་རེད། ཨོ་མྱི་གཤིས་ངན་རེད། ཨོ་དེ་མྱི་ཁྱོད་སྐད་ཆ་བཤད་མི་ཤེས་གི། མྱིའི་འགྲོ་ལུགས་མི་ཤེས་གི་ཟེར། ངོ་བལྟས་ཡིན་མཚང་འབྲུ་ཟེར་གྱི་ཟེར་གི། ངོ་བལྟས་ཡིན་མཚང་འབྲུ་གི་ཙན་ཟིག་ཡིན་ན་ད་དུང་ངོ་མ་ཡི་ཤ་ཁ་སྤོ་ཁུར་གྱི་ངོ་མ་བོ་དེ་རེད་རེད། ཨོ་ངོ་བལྟས་ད་ལྐོག་ཟིག་གི་ཅིག་བཤད་གི་བསྡད་ཀྱི་ཙན་ཟིག་ན་རང་གི་རྣ་གོ་ཡོང་དུས་དེ་ཅིག་ཏུ་དེ། ཨོ་ང་དེ་ལབ་ཙག་གི་བསྡད་ཙིག་བསམ་གྱི་བཟོ་གི་རེད་མ་གཏོགས་ནི། འདི་ན་མྱི་མང་བོ་ཟིག་ཡོད་སྲིད། ཁྱོད་ངོ་བལྟས་ཡིན་མཚང་འབྲུ་བཞག་ནི་འདི་ཟེར་སྤོ་ཁུར་གྱི་མ་རེད། ངོ་མ་དེ་རེད། མྱི་ཟིག་གི་ནི་ཁྱོད་སྐྱོན་བརྗོད་བྱེད་ཁ་ཡོང་གི་ཙན་ཟིག་ཡིན་ན། ད་དེ་ད་ཚོ་ནི་ཆི་ཟིག་བྱེད་དགོས་ནི་རེད་ཟེར་ཡོང་གི་ཙན་ཟིག་ན། ངོ་མ་ད་ངོ་མ་དགེ་བ་ཟིག་སྐྱོ་སྒྲུབ་ཀྱི་དུས་ཚོད་གཅིག་ཡང་ཐོན་ནི་རེད་འོ། ཨེ་ཤེས་བསམ་བློ་བཏང་སོང་ན་ང་དེ་ངན་ཟིག་ཡེ་ཤེས་འདང་འདི་ལོ་འདྲེ་ད་ནི། ད་འཇིག་རྟེན་མྱི་ཟིག་གི་བསམ་བློ་བཏང་སོང་ན་ངན་ནང་སྐྱིད་ཨང་བཏང་བོ་རེད། དེ་མ་གི་ངོ་བལྟས་མཚང་བྲུས་ན་འདི་ངན་ཟིག་ཡོད་ནི་མ་རེད། ད་ངོ་མ་རྒྱལ་སྤྱིའི་ལག་ལེན་བྱུང་བསམ་ན་ད་བཟང་ནང་སྐྱིད་ཐུན་མོང་བོ་དེ་རེད། ད་ངོ་མ་དགེ་བ་སྒྲུབ་པའི་ནི་ཁྱོད་སྐལ་བ་མང་བོ་སྒྲུབ་པ་ཡང་ཁྱོད་བཟོད་པ་ལ་མ་ཞིག་སྒོམ་བཞག་ན་དེ་གི་དག་འགྱོ་གི་རེད། ཨོ་དེ་ཡང་འདྲ་ཟིག་གི་ནི་ཁྱོད་སྐལ་བ་མང་བོ་ཚོགས་ཡོང་ནི་བཟོད་པ་ལ་མ་ཞིག་གི་བར་དུ་སྒོམ་བཞག་གི་ཙན་ཟིག་ན་དེ་གི་རྫོགས་འགྱོ་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཟིག་གི་དེ་སྔོན་སློབ་པ་ལམ་གི་གནས་སྐབས་ན་ད་ཁྱེད་རེ་ཁྱེད་རང་ལྟ་ན་དེ་ནི་སེམས་ཅན་གི་དོན་མཛད། ཁྱེད་རེ་ཁྱེད་རང་ལྟ་ན་དེ་ལམ་ཉམས་སུ་བླངས། ཁྱེད་རང་ནི་རིགས་ཡང་ན་དེང་སང་སངས་རྒྱས་ཀྱི་རྣམ་ཐར་སངས་རྒྱས་མ་དག་པའི་སྐྱེ་བ་500་བཞེས་ནི་དག་པའི་སྐྱེ་བ་500་བཞེས་ནི་འོ་ནི་རེད་ད། ལྕགས་ཀྱི་ཆུ་བོ་ལྷ་བྲིས་རྟེན་བཞེངས་ཡིག་བརྡ་དེ་ཀྱང་དེ་ནི་སངས་རྒྱས་སངས་རྒྱས་སངས་ཟིག་བསམ་གྱི་འདུག་ག་ཅང་མེད་གི། དེའི་རྣམ་ཐར་གྱི་རེ་རེ་བཞིན་དུ་ནང་ང་བལྟས་ཡོང་ན། དེ་ན་ཅིག་ཀྱག་ཀྱག་གི་སེམས་ཅན་མང་བོ་ཟིག་གི་ཅིག་འགྲོ་དོན་འདྲ་བོ་ཆུ་གསུང་ཅིག་དེ་དེ་མང་བོ་ཟིག་ལས་བརྡ་ནི་རེད་ཟེར་ན་དེ་མི་ཟིག་ག་གར་ཅང་མེད་གི། ཆི་ཟིག་ཡིན་ཟིག་སངས་རྒྱས་ཀྱི་ཚོགས་རྫོགས་སོང་ཟེར་ན་མྱི་རེ་རེ་བཞིན་དུ་འོ་དེ་དེ་ངོ་མ་ཅིག་དེ་དེ་དེ་ཕན་སེམས་ཀྱི་དུས་སུ་ར་གནོད་སྐྱེལ་གྱི་ཅན་ཟིག་ནང་ཧ་ར་ཕན་ཐོགས་ཁྱེད་རང་ལྟ་ན་དེ་དེ་མི་ཤེས་ཁྱེད་རང་ལྟ་ན། དེ་སྐལ་བ་མང་བོའི་ཚོགས་དུ་དེ་དེ་རྫོགས་སོང་བ་ཟིག་ཀྱང་དེ་ནི་རྣམ་ཐར་དེ་མོ་ལོ་རྒྱུས་500་ད་ཁྱེད་ཅིག་གི་ལྟ་ས་ན་ཡོད་ཀྱི་རེད། དེང་སང་བླ་མ་སློབ་དཔོན་གསུང་གི་ཐུབ་ཆོག་རྒྱབ་ཆོས་གསུང་ནང་ན་དེ་རིགས་ཚོགས་རྫོགས་ནི་ཟིག་རེད། ཨེ་ཤེས་ཀྱི་ཡང་ནི་ད་ཅིག་གི་ཆོས་འགྲོ་བོ་ཆེ་ཟིག་སྦྱང་གི་ནི་སངས་རྒྱས་ཀྱི་ཆོས་ཟིག་སྦྱང་ན་ཨེ་ཤེས་དེ་རིགས་སྦྱང་གི་རེད་མ་གཏོགས་ཨེ་ཤ་ད་སངས་རྒྱས་ཤཱཀྱ་ཐུབ་པའི་ལམ་མིན་ནི་ཁ་ཁ་ཟིག་འགྱོ་ས་ཅང་བོ་ནི་མ་རེད། ཨེ་ཤེས་དེ་རིགས་སྦྱང་དགོས་ན་སངས་རྒྱས་ཀྱི་སློབ་པ་ལམ་གི་གནས་སྐབས་ན་ཨོ་ཆོས་ཟིག་སྦྱང་ཟིག་ན་དཔེར་ན་ཅིག་ད་མྱི་གཉིས་ལྷ་ན་འགྲོ་ཡི་ཀྱང་དུ་ག་ཞིག་ལ་སོང་ཅི་དོན་ཟིག་ན་གཅིག་གི་དུ་དེ་འོ་འདི་ཞིག་ག་འགྱོ་ཟིག་གཅིག་གི་ཡུ་ཞིག་ག་འགྱོ་ཟིག་ཀྱང་དུ་ནི་ཁ་མ་མཐུན་ན་དུ་དེ་རྩོད་པ་ཐུག་སོང་ཅི་དོན་ཟིག་ན་དེའི་ཐ་ཚོ་ནའང་དཔེར་ན་སངས་རྒྱས་ཐུགས་རྗེ་ཅན་ཟིག་ན་ཨོ་ད་ང་གཉིས་ཀྱི་ཁ་མི་མཐུན་ནི་འདི་མེད་ལོག་སོང་རེད། ད་ང་འདི་བསྟུན་ནི་ཀྱང་འདི་བསམ་ནི་དུ་ང་དུ་མོ་ཡོད་སྲོག་སྐྱ་ས་དེ་ཁྱེད་ཚང་ནའང་འདི་བསམ་ནི་དུ་ཡིན་འཇག་དགོ། ད་འདི་བསམ་ནི་དེ་ཡིབ་བཞག་ཨང་ཅི་ཙན་ཟིག་ཡིན་ན་འདི་ཆི་ཟིག་གི་དོན་ཡིན་འདི་ཡང་ན་ངས་འདི་མིའི་སེམས་ཅན་རེ་རེ་ལ་བསམ་པ་དང་བསྟུན་ནས་བྱ་བ་སྒྲུབ་ནི་དེ་ང་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སྒྲུབ་ནི་ཡིན་བསམ་མི་ཀྱང་འདི་དེ་མིའི་ཡིབ་བཞག་ཅི་ཙན་ཟིག་ན་དེ་གི་ཚོགས་མང་བོ་རྫོགས་སོང་ནི་རེད། དེ་གི་སྒྲིབ་པ་མང་བོ་དག་སོང་ནི་རེད། དེ་ནི་ཕལ་ཆེ་བ་རྣམ་ཐར་བཤད་ཀ་དེ་མི་ཡིན་ནི་རེད། དེ་དེ་མིན་ཅི་ཙན་ཟིག་ཡིན་ན་འོ་འདི་ན་ཡང་ན་གཞན་གི་ངོ་མ་ངོ་ནས་མཚང་བྲིས་དེ་མི་ཡང་ཅི་ཙན་ཟིག་ན་ཁྱོད་དེ་བཟོད་པ་ཡི་ཧ་ཞིག་སྒོམ་ཨེ་ཐུབ་ཀི་ལྟོས་ད་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཐེག་པ་ཆེན་པོའི་ཆོས་ཟེར་གི་འདུག་གི་དེ་དེ་ཡིན་ཟེར་འདྲེ་ད། འུ་ཞིག་གི་བསམ་བློ་བཏང་སོང་ན་ད་རང་གི་ཁ་ཏོན་ཁུར་མ་ཟིག་ཆག་སོང་ཅི་ཙན་ཟིག་ན་དེ་སྐྱག་ཅིག་གི་ཧ་བོ་ངས་དེ་རང་དགེ་བ་ཆེ་བོ་ཆག་སོང་བ་བསམ་རྒྱུ་རེད། དེ་ཡང་འདི་ཟིག་གི་ནི་འོ་ཅིག་འོ་དེ་རང་ཅིག་ངོ་མ་མྱི་ཟིག་གི་ཁྱོད་ཅིག་དེ་དེ་ཅིག་ཚིག་ངན་ཟིག་ངོ་མ་འདི་ན་མྱི་མང་ཟིག་གི་འདི་གི་བརྩིས་ཀྱང་དེ་ནི་ཁྱོད་དེ་བཟོད་པ་ཟིག་སྒོམ་སོང་ཅི་ཙན་ཟིག་ན་རང་གི་ཁ་ཏོན་ནག་ཅན་མ་ཚར་ཚིག་དོན་ནི་འདང་ཡང་ཅང་ཨེ་ཡོད་མི་ཤེས་ད། འུ་ཞིག་གི་དགེ་བ་ངོ་མ་ཟིན་ནི་རྟགས་རེད་མ་གཏོགས་དགེ་བ་ཆེ་བོ་དེ་མི་ཟིག་ག་ཟིན་ནི་རེད་ནི་དེ་རིགས་སྒྲུབ་དགོས་ཟིག་ཀྱང་དེ་ནི་དེ་མི་གསུངས། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ནོ་གསུངས་ཏེ། ད་རང་གི་བུ་བཞིན་དུ་ད་ཧ་མ་དུ་སུ་ཆི་མི་བུ་རྒྱུད་དེ་གཅེས་ཀ་རེ་ཡག་ཆི་མི་བརྩེ་སྐྱོང་རེ་ཡག་དེ་མི་གཅེས་ཀྱི་དམར་གྱི་དེ་མི་གི་མྱི་ཟིག་གི་ནི་རང་ང་སི་ར་དགྲ་འདྲ་ཟིག་གི་བརྩིས། དགྲ་འདྲ་ཟིག་ག་བརྩིས་ཀྱང་ནི་འུ་སུ་དུ་བརྩིས། དེ་ངན་ཆེ་ཐང་ཡིས་འོ་ཚིག་ངན་བཟོས། དེ་ཨ་འདྲ་ཟིག་གི་ནི་དེ་གཅིག་ཏུ་དེ་རྒྱུ་འབྱོར་ར་ཡོད་ཀྱི་འདྲ་རེད། དེ་མི་ཆ་ཀ་རྐུ་རྒྱུ་ལོག་ནོ་བརྐུས། འཕྲོག་རྒྱུ་ལོག་ནོ་འཕྲོག་དེ་མི་ཡང་ནི་ད་འཇིག་རྟེན་གི་བསམ་བློ་གཏོང་སོང་ན་ན་ཅི་མི་དྲང་བ་ཆོ། བསམ་པ་ཚ་ཐབས་འདིར་ངོ་བལྟས་མགོ་སྐྱིད་ཚིག་གི་སྒོ་ཁྲིམས་དེ་ཟེར་ནི་རེད་ན་ད། ད་ཡིན་ནའང་ཧ་ར་ཆི་མི་ཟིག་གི་འདང་རྒྱག་གི་དོ་ལྟར་དགོས་ནི་ན། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར་རེད། དཔེར་ན་མ་རྒན་ཟིག་ག་བུ་མང་བོ་ཟིག་ཁ་ཡིབ་བྱང་གི་ཚན་ཟིག་ན་ཞ་ཞི་ལྔ་དྲུག་ཟིག་ཁ་ཡིན། དེའི་ནང་ན་ཞ་ཞི་ཟིག་ག་ངོ་མ་ཞ་ཞི་ཆང་ཆང་འདི་གི་ནད་པ་སྡུག་པོ་ཞ་བོ་འདྲ། དེ་དེ་ཡང་འདི་སྐད་ཆ་བཤད་མི་ཤེས་ནི་ལྐུགས་པོ་ནི་རེད། དེ་མི་ཟིག་ཁ་ཡང་ན་མ་རྒན་འདི་དེ་སྐྱག་ཅི་ཙི་བུ་སུ་ནི་ལྔ་བོའི་ནང་གི་ནི་ད་དེའི་ནད་པ་དེ་སྐྱག་ཅི་ཙི་ཅི་གྱུར་ཨ་འདི་ནད་པ་ཡིན། ཞ་ཞི་འདི་གི་ལྐུགས་པོ་འདི་མི་ཟིག་ག་ལོག་སོང་ནི་རེད་ཙམ། ཟ་ཅི་ཟིག་གོ་ཅི་ཙན་ཟིག་ཡིན་ནའང་ནི་ད་ཅིག་ཏུ་དེ་ཁུར་གེ་ད་ལུས་ཡིན་ད་ཞ་ཞི་ལྔ་བོ་ཁུར་ཤ་ཀ་དང་བཅས་པ་ནང་ནས་ཡང་ཞིམ་པོ་འགྲོ་དེ་ཉག་ཅིག་དེ་བཞིན་ཁ་ཡི་གྱོ་རེད། དེ་ཡང་འདི་ཟིག་གི་ནི་ཅིག་གོན་གྱི་བཟོ་ཅི་ཙན་ཟིག་ཡིན་ནའང་དྲོན་པོ་ཡི་ཧ་ནི་འགྲོ་དེ་དེར་གོན་ཁ་ཡི་གྱོ་རེད། དེ་ནི་ཞིག་གི་དཔེ་དེ་ཚོ་ཡི་ཧ་འདང་རྒྱག་དགོས་ནི་རེད། དེ་ངོ་མ་དེ་རིགས་ཤིག་ནས་ཡང་འདི་གི་ནི་ད་རང་ང་མྱི་མང་བོ་ཞིག་ཏུ་དེ་རང་ང་འབྲེལ་བ་ཡོད་ནི་མང་བོ་བཟོ་ཁ་ཡོང་ནི་དེའི་ནང་ན་མྱི་གཅིག་ཏུ་རང་ང་ཧ་རང་ཁ་ར་རུ་མི་རིགས་ནང་རང་ང་སྲ་པེ་མི་དགའ་ནི་ཟིག་སྐད་ལིང་འདི་དག་དེ་མི་དུ་མི་ནི་བཟོ་ཁ་ཡོད་ཀྱང་ན་དེ་ཨེ་རུ་མི་རེད། ཁྱེད་རང་ད་ནི་ཕན་ནི་ཐོགས་ཏེ་ད་ལྟ་མ་རྒན་གི་ཞ་ཡི་ནད་པ་ཟིག་ལྟ་སྟངས་ཡིན་དེ་མི་ཟིག་གི་རྩེ་འདང་བཞག་ཀྱང་དུ་ཨེ་རུ་མི་རེད་བྱེད་དགོས་རེད། ཨེ་ཅིག་འཇིག་རྟེན་གི་ཅིག་ཏུ་དེ་འཇིག་རྟེན་མིའི་འགྱོ་ཟིག་གི་བྱ་བ་འདི་ད་མགོ་བདག་བཞག་ནི་ཟིག་སྐད་ཅིག་ནི་རེད་ད། ཆུ་ཟེར་འདི་ཀྱི་ཆི་རིགས་སྒྲུབ་དགོས་ནི་ཟེར་ཏེ། འཇིག་རྟེན་གྱི་མྱི་ཞིག་གིས་ཡག་གི་ཡག་གི་བཟང་གི་བཟང་གི་ཟེར་ཀྱང་འཇོག་ཡོད་དེ་ཆུ་ཨ་ཙི་ངོ་མ་མིན་ནི་རྟགས་ཡིན། ཆི་ག་རུ་བཟང་ཡོད་དེ་འཇིག་རྟེན་གྱི་མྱི་འདི་ཞིག་གིས་ཆུ་ཡག་ག་ཆེན་ཀྱང་གོ་གི་མེད། རྒྱལ་སྲས་ལག་ལེན་བཞེངས་ཅིག་ངོ་མ་དེའི་ནང་ལྟར་ཡིས་ཀྱང་འཇོག་བདེ་ཡོད་རྒྱུ་མ་རེད། ཁུར་ཞིག་གིས་སེམས་མ་ཁམས་ནི་ཟིག་ཡེ་གི་ཡོད་རྒྱུ་རེད། དཔེར་ན་ར་འདི་ཟིན་ཁའི་བཞེངས་ཅིག་ཙན་ཟིག་ནང་ན་ཨ་འདི་ར་འདི་ཟིག་ངོ་མ་ཅན་གྱི་ཐུ་མོ་ཡིན་ནི་རེད་ཡ། ཁ་མགོར་ན་ཡོད་ས་ཡིན་རྒྱུ་རེད་སྡེ་པ། འོ་དེ་ཨ་འདི་ཟིག་གི་ནི་ཉེ་རང་འདི་ཟིག་དེ་མི་ཤ་ཁ་སོ་ལྕགས་ཀྱི་ཐུ་མོ་ཡིན་རྒྱུ་རེད། འོ་སྡུག་ཐུག་གི་ད་ཚོ་ནི་ཉེ་རང་ཟིག་གི་སྡུག་གི་སྒོར་མོ་ཟིག་ཡོད་དུས་ན་ཀ་ཞིག་རྒྱུག་རག་ཡེད་རྒྱུ་རེད། དེ་ཡང་འདི་ཟིག་གི་ནི་ཅིག་ཅིག་མི་དགའ་བ་འདི་འདྲ་ཅིག་ཏུ་དེ་ཅིག་འོ་ཏུ་དེ་མ་ཡིས་སུ་ཅིག་ཏུ་དེ་ཅིག་ཆི་ཟེར་དགོས་འགྲོ་ཅིག་བཙོག་པ་ལྟ་སར་སྡུག་གོ་ཡིན་ཟེར་ས་ཆ་ཀ་ནི་ངོ་མ་ཅིག་ཁིར་གེ་ཅིག་ཅིག་ངི་ཞིག་གི་ཉེ་རང་ཞིག་གི་ཁྱིམ་མི་ཡིན་ན་ཁིར་གེ་ངི་ཞིག་ཁ་ཆད་རྒྱུ་རེད། ནམ་འདི་ཅིག་ངི་ཞིག་ཁ་ཆད་རག་ཡེད་རྒྱུ་རེད། ཆི་ཟིག་ཡིན་ན་ནམ་འདི་ཅིག་ཏུ་དེ་མྱི་ཏུ་ཅིག་ཅིག་ཁ་རུ་སྐྱེ་རུ་སྐྱོ་ཅི་ཡོད་ས་འདྲ་འདྲ་མྱི་ཐུ་མོ་ཡིན་རྒྱུ་རེད་ཟེར་རྒྱུ། ང་འདི་ཡང་ཐུ་མོ་ཡིན་རྒྱུ་རེད། ཆོས་པ་ཡག་ག་ཡིན་ནི་རེད་ཟེར་རྒྱུ། དེ་ཅང་པོ་ཆོས་པ་ཡག་ག་ངོ་མ་མིན་ཁོ་ནི་རྟགས་ཡིན། འོ་འདི་ངོ་མ་ཅན་གི་མྱི་སྡུག་གོ་ཡིན་རྒྱུ་རེད། བཟང་ཡིན་ངན་ཡིན་ཡོད་རྒྱུ་མ་རེད། འོ་འདི་ན་དེ་དགྲ་ཟིག་ཡིན་གྱི་དེ་ཟིག་ན་ཧ་ར་ཧ་འཛིག་ཐོག་ལྟ་རྒྱུ་རེད། ཅིག་ཆ་གོ་རྒྱུ་ཡོད་རྒྱུ་མ་རེད་ཟེར་བཞིན་ངོ་མ་རྒྱལ་སྲས་ལག་ལེན་དུ་གོ་ནི་བ་འདི་ཡག་ག་འོ་དེ་ཡིན་ཁོ་རྒྱུ་རེད། ཆོས་པ་ཡག་ག་འོ་དེ་ཡིན་ཁོ་རྒྱུ་རེད་ནི། དེ་ནས་བཟུང་སྟེ་འདི་ན་ཡོད་ནི་འདི་ཆ་གང་འཇིག་རྟེན་པ་དང་བསྟུན་དགོས་ན་དེ་དེ་ཡང་བསྟུན་ས་ཅང་མེད་གི་རེད། འུ་ཞིག་གི་མ་ཡིས་ཟིག་གི་ནི་མ་ཕེ་ཞིག་གི་ནི་ཅིག་ཏུ་དེ་འོ་ཅིག་མྱི་ཟིག་མེད་ཐུག་ཅིག་ཁ་ནག་ཟ་རྩོད་པ་ཅིག་ཁ་ཅིག་ཁྱོད་ངོ་དེ་ཁྱོད་ཁ་ཅིག་ཉན་མ་ཐ་ཟིག་གི་ཅིག་ཨོ་ལོ་ཡིན་སྐྱབས་གསུམ་གྱི་ཁྱོད་ཟིག་ནི་ཆི་གི་དེ་བ་འདི་ཟེར་རོ་ཚུར་ཆུ་ཡེ་ཁ་འཇིག་ཁ་ཡེ་འདུག་ནི་ར་ཟེར་གི་མ་གཏོགས་སྡེ་པར་གི་ཡ་སྒྲུབ་ནག་ཟེར་ཟེར་འདང་རྒྱག་རྒྱུ་མ་རེད། དེ་ཚིག་ངན་ཟིག་ཆི་ཆུ་ཟིག་བཟོས་བཞག་ད་ནི་ཨ་ཁིར་གེ་ཅིག་ཉན་སྐྱིད་ཚིག་རེད་ན་འདི་ཁིར་གི་རང་མགོ་ཐོན་དག་ཟེར་རེད་ཅན་པོ་ཟེར་རྒྱུ་རེད། ད་ཨེ་ཞིག་གི་དགེ་བ་ཟེར་གི་ད་ད། དགེ་བ་གང་བསྒྲུབ་ན་མྱི་དེའི་ཁ་ལྕགས་ཀྱི་ཚིག་འགྱོ་གི་རང་གིར་དགེ་བ་བསྒྲུབ་ན་དེ་མི་ཟེར། མྱི་ཞིག་གིས་མི་ཉན་སྐྱིད་ཚིག་རེད་དེ་དེ་དགེ་བ་ཡིན་ན་བསྒྲུབ་མི་ཕོད་གི་ངོ་མ་ཅིག་མི་དོ་གི། མྱི་ཞིག་གིས་ཉན་སྐྱིད་ཚིག་རེད་དེ་དེ་དེ་དགེ་བ་ཡིན་མ་དགོས་མི་དགེ་བ་ཡིན་ན་ཡང་ནི་ཅིག་དྲན་མེད་དུ་སྒྲུབ་དགོས་ན་སྙིང་སྟོབས་འདི་ཡག་གི་ཅིག་མྱི་ཞིག་གིས་ཡག་གི་ཅིག་ང་མྱི་ཁ་ནི་མི་རྒྱག་གི་བསམ་གྱི་འདྲ་དེ་མི་ངོ་མ་ཅན་གི་རང་གི་སྟེང་འདང་རྒྱབ་རྒྱབ་ཅིག་ཡང་འདི་ན་དེ་མི་རེད་དམ། ད་ལྟ་ཕན་ཆོད་དགེ་བ་སྒྲུབ་ཟིག་དེ་ཉིན་ནམ་ཟླ་དེ་ཨེ་ཞིག་གི་དགེ་བ་སྒྲུབ་ཟིག་དེ། དེ་དེ་བོད་ཀྱི་དགེ་བ་སྒྲུབ་ཟིག་འདི་ཚོ་ལ་ཅིག་བཅོས་སྐད་ཟིག་རྒྱག་གི་ཡག་གི་འདྲ་ངོ་མ་བསམ་གི་ནི་རེད། ད་ད་མྱི་མང་དེ་བཅོས་སྐད་ཅང་རྒྱག་མི་ཐུབ་གི། འོ་ན་བཀའ་གདམས་པའི་བླ་མ་དེ་ཚོ་རང་གི་བསམ་བློ་གཏོང་སོང་ན་ངོ་མ་དགེ་བ་སྒྲུབ་ཟིག་དེ་བཅོས་སྐད་ཆེ་བོ་རྒྱབ་ཟིག་འོ་འདི་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་བཞུགས་གི་ཐ་ཚོ་ན་འབྲོམ་སྟོན་པའི་དུ་བཟི་ཡ་བོ་གི། འདི་ན་ཅིག་དེ་དེ་མདོ་སྔགས་རིག་གཞུང་དང་བཅས་པ་ཤེས་ནས་མཁས་པ་ཆ་ག་ད་ནི་མ་ཐ་ན་དེ་དེ་དགའ་བོ་དགའ་མོ་ངོ་མ་ལས་རྒྱུ་འབྲས་ལ་དད་པ་ཡག་པོ་ཅིག་སྙིང་རྗེ་ཡག་པོ་ཡོད་ནི་ཅིག་ཁྱོད་སེ་སྐྱབས་སུ་འགྲོ་རྒྱུ་རེད་ཀྱང་ན་ཁོ་ནི་མ་དེ་དགའ་བོ་དགའ་མོ་ཆ་སྐྱབས་སུ་འགྲོ་ནས་སོང་ནི་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་སྐྱབས་སུ་འགྲོ་སའི་དགའ་བོ་དགའ་མོའང་དེ་ཐ་ཚོ་ན་མང་བོ་ཡོད་ཙིག་བ་འདི་སེར་མོ་མི་དགོས། དེ་ཐ་ཚོ་ན་ངོ་མ་ཆོས་དེ་ཚོ་སེམས་དེ་གཙོ་བོ་ཡི་ཁྱེད་རང་ད་ནི་མི་སྐྱ་ཕོ་མོ་ཡིན་ཀྱང་ཅན་འཛིན་ན་འདྲ་དེ་མི་ཆ་ག་དེ་ཡ་རབས་སྐོར་ཀྱང་ཨར་མར་ཡིག་བརྡ་ཙིག་དེའི་དྲིན་གི་ནི་ཆོས་པ་བསམ་གྱིས་མི་ཁྱབ་པའི་ཧོ་མང་བོ་བྱུང་བོ་ས་རེད། ད་དེང་སང་འདི་ན་དེ་མིན་བཅོས་སྐད་རྒྱག་དགོས་ན་ཡང་ནི་འོ་མང་བོ་དེ་ཤེད་གི་ཆེ་འགྱོ་གི་མ་གཏོགས་བདེན་པ་འགུག་ནི་དེ་ཤེད་གི་མི་ཆེ་གི། དེ་མིན་ཡེར་དགོས་ནི་རེད་ཟེར་ཀྱང་དེ་ནི་དཔེར་ན་ཁྱེད་རྣམ་པ་ཚོ་དེ་མིན་ཡེར་དགོས་འདི་ད་དེ་མིན་ཅི་བཟི་ཡང་ཅི་བསྟན་ཟེར་ན་ཉི་མ་ཆ་ཚིག་གི་མྱི་ཞིག་གི་ཅིག་བཟི་ཡང་ཁྱོད་རེད། དེ་མིན་ཅིག་འཇིགས་ཁ་ཅན་དེ་མིན་འདྲ་མི་འདྲ་ལས་དགོས་བདག་དེ་མིན་ཅིག་དེ་དེ་མྱི་གཉིས་ཀ་མ་མཛའ་མིན་ནི་ཆོ་ནི་དེ་མིན་སྲིབ་གི་འདུག་ནི་ཏག་ཏག་རེད་ཟེར་གི་མ་གཏོགས་ཅི་ཞིག་གི་ཧ་འོ་དགེ་ཡ་ཡ་ཧ་སྒྲུབ་ཏག་ཏག་ཏག་རེད་ཟེར་ཨེ་ཤག་དེ་བསྟོད་པ་རྒྱབ་མི་ཡང་ཤག་ཤག་ཡིན། དེ་མིན་འཇིག་རྟེན་གི་དེ་བྱ་བྱ་མགོ་མཇུག་བདག་གི་ད་ནི་བཟང་སྟེ། ད་ནི་ད་རང་རང་སོ་སོའི་ངོ་མ་ཅིག་དགེ་བ་རེ་སྒྲུབ་བསམ་གྱི་ཅན་ཟིག་ན་མྱི་ཡག་གི་ཟིག་ནི་གི་ལྷག་གི་དགེ་བ་ཡིན་དོན་མེད། མྱི་བཙོག་གི་ཟིག་ནི་གི་ལྷག་གི་མི་དགེ་བ་ཡིན་དོན་མེད་ནི། ཅིག་རང་རང་སོ་སོའི་རྒྱུད་ད་གང་གི་ཕན་ཐོགས་གི་རང་རང་སོ་སོའི་ཆགས་སྡང་གི་མགོ་གང་གི་ནང་གི་དེ་དེའི་ཁྱེད་རང་ད་ནི་ད་ཅིག་དྲི་མེད་དྲི་མེད་ཆ་ངི་ཆུ་ངི་འོ་ཅིག་དྲི་མེད་དྲི་མེད་ཡི་ཨར་མི་རེ་རེ་སྒྲུབ་པ་ཐུབ་ལྟར་དགོས་ནི་རེད་ཟེར་ཀྱང་ད་དེ་མི་སོང་སྐྱིད་པོ་རེད། རང་དང་མཉམ་པ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ནོ་གསུངས། ད་རང་བས་མཐོ་ཡིན་རུང་འདྲ། རང་བས་དམན་ཡིན་རུང་འདྲ། དེ་ནས་རང་དང་མཉམ་པ་ཡིན་རུང་འདྲ། ད་མ་ཡིས་ཤིག་བརྙས་བཅོས་ཡིས་ཁྱད་གསོད་ཡིས། ཨོ་དེ་མི་ཡང་ཅི་ཅན་ཟིག་ཡིན་ན། དེ་ནས་དུ་དེ་ཨོ་དེ་ལ་ནི་དུ་དེ་ངོ་མ་ལུས་ཡིན། ང་ངོ་མ་སྡུག་པོ་ཟིག་མི་གཅིག་ག་ཐུ་མོ་ཟིག་མིན་བསམ་མི་ཅང་མ་ཡིག་བརྙས་བཅོས་ཁྱད་གསོད་དེ་ཚོ་དང་དུ་ལེན་དགོས་ནི་རེད་ཟེར། དེ་ད་ཕྱི་རིག་གི་ཡིག་ཆ་ཁ་ཅིག་འབྲེལ་མེད་ཚིག་གི་ནང་ན་ཡིག་ཆ་ཁ་ཅིག་བརྙས་བཅོས་ཁྱད་གསོད་ཡིན་ཡང་ནི་ཅང་འོས་སྐྱོ་མ་རེད། རང་དང་ལྷ་ན་འགྲིག་ནི་འདི་ཞིག་གི་ནང་དུ་ན་ངོ་མ་ཅིག་བློ་སྦྱང་དགོས་ས་མང་བོ་དུ་གི་དེ་ཡོད་འདྲེ། དང་བོ་དེ་མི་ཞིག་གི་ཐོག་གི་བློ་ཡི་ཁ་སྦྱང་དགོས་ནི་རེད། སྔོན་ཇོ་བོ་རྗེ་ཨ་ཏི་ཤ་ཟེར་གི་འདུག་གི་དེ་བོད་ད་བྱོན་གི་ད་ཚོ་ན་མྱི་ཤེས་རྟོགས་ཅན་གི་གྲྭ་བ་ཟིག་ཁྲིད་ཡོང་འདི། མྱི་ཀྱག་ཀྱག་ཤེས་རྟོགས་སྤོ་ཐང་དེ་མི་ཟེར་འདི། དེ་ཇོ་བོ་རྗེ་ཁྱོད་འདི་མིན་གྲྭ་བ་ཙོག་ཀྱག་ཀྱག་ཚོ་ཞོག་ཁྱོད་ཅི་ཟིག་ཁྱོད་རེད་ཟེར། ཨོ་མྱི་ཤེས་རྟོགས་དེ་ཚོ་ལྷ་ན་འགྲོ་གི་ཅན་ཟེར་ན་ཁོ་ང་ཅིག་ཏུ་ཚིག་ངན་ཟེར་ནི་རེད། ཨོ་དེ་གི་དེ་ཅིག་མ་དྲང་བ་ཅིག་མང་བོ་བསྐོར་རེ་ཁྱེར་རང་ནི་རེད། དེ་མིན་ཡིན་དེ་ནས་ཁོང་གི་བཟོད་པ་ཡག་པ་སྒོམ་ཐུབ་ནི་རེད། ཁོང་གི་དོན་འདི་རྒྱུན་དུ་ཁྱེར་ཏེ་འགྱོ་གི་ཡོད་ནི་སོང་རེད། ན་དེ་ཞིག་གི་དེ་མེད་ཧ་ཡིས་ཞིག་ག་འདྲ་ཟིན་གི་ཡོད་ན་མྱི་ཤེས་རྟོགས་ཟ་འགྲོ་དགོས་ནི་བཟོ་དེ་ཞག་ཚིག་ག་ལྷ་ན་འདུག་དགོས་ཀྱི་ཅན་ཟིག་ན་འདི་གྲབས་ཏེག་དེ་མི་འདུག་མ་གཏོགས་ང་ཚང་ནི་ཁོང་ཧྲོ་གི་དེ་འཇོམས་འགྱོ་གི། ང་དེ་དགེ་བ་སྒྲུབ་པ་འདི་བ་གཅིག་གི་ཆེ་བོ་དེ་མེད་གི་ཟེར་གྱི་རེད། ངོ་མ་ཡིན་ན་དགེ་བ་སྒྲུབ་པའི་མཐུན་རྐྱེན་ངོ་མ་བོ་དེ་ཡིན་ནི་རེད། ན་ནོ་བའི་སྒར་ཟིག་ན་ཡོད་ཤི་ན་བར་རྒན་ཚོ་དྲི་ང་དེ་ཉན་ན་འུ་ཉན་གི་འདྲ་ཟིག་བར་རྒན་ཟིག་ག་དགེ་ཟིག་ཟིག་ག་ཆང་ཆང་ཟིག་ག་ཁར་དགེ་ཟིག་པྲ་ཚག་ཀྱག་ཀྱག་ཟིག་རེད། ཐང་རེ་འདི་ང་རང་ཁ་ན་ཁང་ལ་འདྲི་ཟིག་ཡོད་འདྲི་ཡར་ཡོད་རི་ཁྲོད་འདྲི་ན་ཡོད་འདྲི་དེ་ན་ཡོད་འདྲི། ཐང་རེ་ཞིག་ལ་ཧང་ཀ་བུ་དེ་ཁྱེད་ནང་དུ་བར་རྒན་ཁང་ལ་འགྲོ་འགྲོ་ཚག་ཡིན་ཅག་ཞག་ཡི་དེ་ཆུང་ཆུང་ཟིག་རེད་དེ། དེ་ངས་རོགས་ཧན་དེ་ཚོ་དེ་ཉིན་ཚིག་ཟེར་སང་བར་རྒན་ལ་ཁ་བརྡ་ཡི་གི་ད། ཨ་ཁྱོད་འདི་ཞེ་ར་དེ་ཚག་ང་འདི་ཟིག་སོག་གི་དེ་འདྲ་ར་ཁྱེད་སྤྲོ་བ་དེ་ཉག་རོང་ཀག་ཟེར། དེ་ཞིག་ཡ་ར་ན་སློབ་གྲྭ་འདྲ་ཁྱོད་དེ་མི་ཟིག་ཁོང་རོ་དེ་ན་སློབ་གྲྭ་ཟིག་ཡོད་ནི་རེད་ཡོད་འདྲི་འུ་ཐང་སྐྱ་ཟིག་ན། དེ་ཨ་ར་སྐྱིད་མི་འཇག་ཁྱོད་འདི་གི་ཆི་ལེན་རེད། ད་འདི་ཡི་གེ་འདི་གཙོ་ཁ་ཡི་ཅིག་འདི་མི་འདི་ཞིག་བཞག་འདི་དང་ད་ཐང་རེ་ཐང་རེ་ཉན་ན་ཉན་གི་ང་རྒྱབ་བཟོ་ལྟ་རེ་སྒོམ་གྱི་འདུག་དེ་དེ་མི་མིན་ན་ང་ཅང་ཐུག་ས་ཅང་མེད་གི། ངོ་མ་བར་རྒན་གི་ངོ་མ་ཅན་གི་ངོ་མ་དེ་རིགས་བཟོ་ལྟ་སྒོམ་ཐུབ་གོ་ནི་ཨེ་མི་མི་ཤེས་ད། ད་ཡོན་རྒྱུ་དེ་དེ་མི་རེད་བར་རྒན་གི་རིགས་སྟངས་དེ་ངོ་མ་འཆིག་མེད་གི་ངོ་མ་ཅིག་སྒོམ་བསམ་ན། ད་ཤ་འདི་ཟིན་ཁེ་ཡང་ན་ཆུ་པ་ལི་གཏོང་བ་ཟེར་ངོ་མ་མྱི་ཟིག་ཟུར་གི་དེ་མི་ཉག་ཤི་ངན་ཟིག་བཞག་ཚང་ངན་བསགས་ཀྱི་ཟིག་མ་གཏོགས་མི་ངོ་མ་དགེ་བ་གཏོང་བོ་ལི་གཏོང་བ་ཟིག་གི་སྒྲུབ་ཐུབ་ཀྱི་མ་རེད་དམ། ད་ཡིན་ནའང་རང་ལ་ལྷ་ན་འདུག་ནས་དཔེར་ན་ཁྱི་ཁྱིམ་ཚང་གཅིག་གི་ཡོད་ནས་དཔེར་ན་བཟའ་ཚང་དེ་གཅིག་ཏུ་དེ་འོ་ཞ་ཞི་དེ་ཡང་འདི་ཟིག་གི་ནི་གཅིག་ཏུ་དེ་ག་འདི་ན་དགའ་བོ་དགའ་མོ་གཅིག་དེ་མི་རང་དང་ལྷ་ན་འདུག་ཡོང་ནས་ཡང་ཡག་འུ་ཅག་བླ་མ་གྲྭ་བ་ཟིན་གྱི་བཙན་ཟིག་ནང་དགོན་པ་ཞིག་ནང་ང་བསྡད་ཡོད་ནས་ཡང་ཡག་གི། ཁང་པ་གཅིག་ཡོད་ནས་ཡང་ཡག་གི། དེ་ནས་རྒྱུན་དུ་འདི་ན་ལས་ཀ་ལྷ་ན་སྒྲུབ་གི་འདུག་དགོས་ནས་ཡང་ཡག་གི། དེ་མིན་ནས་བཟུང་སྟེ་མྱི་ཞིག་གིས་དེ་ཚང་མ་ཅིག་བསམ་སུན་པོ་ཚང་མ་ལྟ་བ་མཐུན་འགྱོ་གི་མེད་ཁ། མི་མཐུན་ཀ་དེ་རང་ལས་ཁྱོད་འདི་ལས་བསམ་ནའང་གཅིག་གི་ཁོམ་མི་ཁོམ་གི་མི་ལས་ཟེར་རྒྱུ་རེད། ཨོ་དེ་དེ་ཅིག་དེ་སང་ཉིན་འདི་ག་ཅིག་དེ་དེ་ཨེ་ཁྱོད་ཅིག་ལས་བསམ་གྱི་བཙན་ཟིན་ན་ཁྱོད་དེ་དེ་ཡང་ལས་མི་བསམ་གི་ཅིག་མི་རེད་གི་རེད། བྱ་བ་ལས་ཀ་དེ་ལྷ་ན་སྒྲུབ་དུས་དེ་ནག་སྐྱོང་ཁོ་འགྱུ་ད་ནི་ཅིག་འདྲ་མི་འདྲ། བཟའ་ཚང་ནང་ཡིན་ན་ཡང་ཐུག་གི་ཡག་གི། དེ་ཡང་འདི་གི་གྲྭ་རོགས་གྲོང་ཁྱེར་གི་ནང་ཡིན་ནའང་ཐུག་གི་ཡག་གི། ལས་ཀ་གང་ཡིན་གྱི་བཙན་ཟིག་གི་ནང་དེ་མི་ཐུག་གི་ཡག་གི། དེ་མི་ཆ་གར་སྔ་ན་བཞེངས། དེ་མ་གཏོགས་ཤིག་གི་ག་ཞིག་གི་མྱི་ཟིག་ཚིག་གི་ངོ་མ་ཚང་ངམ་སོགས་ཐོག་ཟིག་རྩ་ཡིས་ཀྱང་ལག་གི་མ་རེད། རང་ང་མ་དེ་འབྲེལ་མེད་གི་མ་རེད། རྒྱང་གྲོང་ནང་མ་རེད་ཁྱེར་ན་ནི་ཁྱོད་ཧ་ར་ཅིག་ཅིག་ག་མ་བརྗེས་ན་རང་རང་ང་ཁྱོད་སར་འཁོན་འཁྲུག་ཡོང་ནི་དེ་མི་ཅང་ཡོད་ཀྱི་མ་རེད་དམ། ད་འདི་ན་ཅིག་དེ་མི་ཉག་ཉག་རེད་ཐུག་གི་འདུག་ནི་ལྷ་ན་འདུག་ནི་དེ་མང་བོ་ཡོད་འདྲེ་ནི་ངས་ངོ་མ་ཅིག་ད་རྒྱུན་དུ་བཞེངས་དགོས་ན་ཡང་ཐུབ་ཀྱི་མ་རེད་སྙམ་གྱི་ཁག་མེད་གི་ཤ་དང་བོ་ལུས་དང་བ་ཐོག་ཏུ་ཉིན་དེ་རེ་རེ་ཙམ་རེད། ད་ཅིག་དེ་ཁྱོད་ཅིག་མི་དྲང་བ་ཟིག་དཀོན་མཆོག་གིས་ཁྱོད་སེམས་མ་མི་བབ་ཀྱི་ནི་གི་ཅིག་ད་ངས་འདི་མགོ་འཇོག་གྱིན་འདི་འགྲོ་ཡིན། ངོ་མ་ཅིག་རྒྱ་ཏིག་རང་གི་ནང་གི་ཅིག་བྱ་བ་ཟིག་ཅིག་དེ་གི་དེ་ངའི་སེམས་མ་ཨེ་འབྱོར་ར་བསམ་གི་ནི། ད་རེས་ངས་གཟབ་གཟབ་ཡེད་དགོས་བསམ་མི་ཅང་ད་ནི་དེ་ནི་ཁྱེད་ཀྱི་གཟབ་གཟབ་ཅིག་བཟོད་པ་འདྲ་ཡེ་ཧ་དགོངས། དེ་རྗེས་སུ་ཡང་བསྔོ་བ་སྨོན་ལམ་འདྲ་ཡེ་ཧ་བྱས། ད་འདི་བ་གཞན་འདྲ་རེད། ད་སྔ་ངས་འདི་མི་ཅང་ཡེ་མ་མྱོང་ཟིག་ད་འདི་བ་གཞན་འདྲ་རེད། ད་ངས་ཅིག་བྱང་ཆུབ་སེམས་དཔའི་ལམ་འབྲས་ཀྱོ་ལམ་ནི་ཡིན། ངོ་མ་ཅིག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་ངས་ཀྱི་ད་བྱང་ཆུབ་ཀྱི་སེམས་ཡེ་ཧ་ཟིག་ནམ་ཟིག་ག་སྐྱེ་ཡ་ཅིག་སྐྱེ་འགྱོ་གི་སྨོན་ལམ་ཐོབ་བསམ་མི་ཅང་སྨོན་ལམ་དེ་ཐོབ་འདུན་པ་དེ་གཏོད། དེ་མིན་ཉིན་རེ་རེ་རེ་ཙམ་རེ་ཡང་ཡོང་ན་དེ་འཕྲོ་ཡང་ཁྱེད་གཉིས་ཀྱིས་ཅིག་མ་མཐུན་ན་མེ་བརྒྱབ་བཞག་ནའང་དྲག་གི། རྒྱུན་དུ་ཡིད་ཆེས་ཀྱང་མེ་རྒྱག་ག་གི་ཅང་གཅིག་གི་གཅིག་ཡ་ཅང་ཚིག་ངན་ཟེར་ག་ཡང་ཕྱིར་ཉིན་ཚོ་ཡང་དེ་མི་རེ་རེ་འདྲ་རེ་ཨེ་ཡང་ལྟོས། ཡ་དེ་མིན་ཡི་ག་ལེ་ག་ལེ་བཞེངས་ཁར་ད་དེ་དེ་བ་ཙིག་ཟིག་ག་ཉག་ཤི་དུ་སོ་ཡར་ངོ་མ་བསྒྱུར་བཅོས་ཐང་ཅིག་ངོ་མ་ཡོད་འདྲེ། ཉག་ཤི་ཡ་ཧ་ལག་ཁྱེད་རང་རེད། བྱང་ཆུབ་སེམས་དཔའི་ལམ་ཟེར་གི་འདུག་ཀྱོ་ད་ལྟ་ཡ་ཧ་ཀྱི་ཁྱེད་རང་རེད། རྒྱུན་དུ་སོ་ཡར་ཅིག་བཅོས་ཀ་འདི་ཡ་ཧ་ལག་ཁྱེད་རང་རེད། བར་ཚིག་ཟིག་གི་རྩེད་མོ་ཟིག་ག་ཡིན་འདྲེ། སུས་ཅིག་ཟིག་གི་བསྡད་ན་ཡང་ཅང་འཛེམ་རིག་རིག་མ་གཏོགས་མི་ཅང་ལྕགས་ཀྱི་ཚིག་དེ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 ་ངོ་མ་ཧོ་ཁུན་ཇག་ཅན་རེ་ཅང་མེད་ས་ཡ་ཧ་འདི་ཟིག་ག་རྒྱུད་དུ་ལག་ཁྱེད་རང་རེད། དང་བོ་དེ་མི་ཆ་ངི་ཅང་ཡག་དེ་མ་བཞེངས་ང་། ཤ་གི་དེ་ཟེར་འདྲེ། ཨོ་ངེད་ཀྱི་ད་བྱང་ཆུབ་སེམས་ཀྱི་སྐྱེ་སོང་ན་ཟེར་ཁ་ཡིན་འདྲེ། ཅིག་ལྷ་ཟིག་གི་མདུན་མི་མ་ཐོན་ན་བླ་མ་ཟིག་གི་མདུན་མི་མ་ཐོན་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྨོན་ལམ་འདེབས་ཁ་ཡིན་འདྲེ། ད་ལྟ་ནུས་པ་ཆུང་ཆུང་རེད་བསམ་གི། ང་ཅིག་སྨོན་ལམ་འཛུགས་པ་མེད་དེ་དང་འདུན་པ་ཆོ་ཆེ་བོ་བཟོ་མི་ཤེས། ད་བླ་མ་ཡང་བྱིན་རླབས་ལུ་ལྷ་རྟེན་ཆོས་སྲུང་ང་བྱིན་རླབས་ཡང་ལུ་བྱིན་རླབས་རྐྱང་རྐྱང་གི་ཆོས་རྒྱུ་ད་ནི་ཅིག་འོ་འདོགས་འཇོག་གྱིན་ལང་ཅང་ཡོད་མི་ཤེས། དེ་བས་རང་གི་དེ་འདུན་པ་གཏད། རང་གི་ཅིག་སྦྱང་བྱ་དེ་མི་ཉིན་རེ་བཞིན་དུ་དེ་མི་རེ་ཡིད་ཀྱི་ཅན་ཟིག་ཡིན་ན། འོ་དེ་ནས་དེའི་གྲོགས་ཡ་ར་དེ་བླ་མ་ཨ་རི་མི་རེ་གསོལ་བ་འདེབས་དགོས་གི། སྨོན་ལམ་ཡང་འདེབས་དགོས་གི། འདུན་པ་ཡང་གཏད་དགོས་གི། དེ་རིགས་བྱང་ཆུབ་ཀྱི་སེམས་བྱུང་ན་ཉིན་ཚིག་བྱང་ཆུབ་ཀྱི་སེམས་ཀྱི་ད་སྐྱེ་བའི་དུས་སྐབས་ཟིག་ཉིན་ཞིག་ན་ཡོད་ཀྱི་རེད། འོ་ཚེ་འདིའི་ཐོག་ཡང་ཉིན་ཞིག་ན་ད་ང་ངོ་མ་མྱི་བསམ་པ་ཡ་ཧ་ཅང་ཟིག་ལག་ཡག་གི། རྒྱལ་བསྟན་ལག་ལེན་གི་ནང་ན་འོ་ནི་རྒྱལ་སྤྱིའི་རྒྱལ་བོ་སོ་མི་ཚང་གི། ད་ད་རྒྱལ་སྤྱིའི་དུ་གི་དེ་ཅི་ཁ་ཉི་ཁ་ཡར་མར་ཟིག་ཚང་ད་གི་བསམ་གྱི་དུས་སྐབས་ཤིག་ཐོན་གྱི་ངེས་པར་ན་ཡོད་ཀྱི་རེད། ད་དེ་མིན་ཨེ་ཡོང་ལྟ་དགོས་ནི་རེད།